རྣམ་པ་ལྷན་རྒྱས་ཚོ་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ཨ་ནི་དེ་རིང་ཡང་ང་ཚོ་NTZ་ནང་ལོགས་ལ་དཔེ་དེབ་སྒྲིག་ཡག་གི་ལེ་ཚན་དེ་ལེ་ཚན་ལྔ་པ་འགྲོ་ཚར། ད་དྲུག་པ་ལེན་ས་རེད། ཨ་ནི་དེ་རིང་དྲུག་པ་དེའི་ནང་ག་རེ་བཤད་གི་ཡིན་ལབ་ན་ནི་ང་ཚོ་དེབ་སྒྲིག་ཡོང་དུས་སྐབས་ལ་ནི་ད་ལྟ་master page་བཟོ་སྟངས་སྐོར་དེ་བཤད་ཡིན། ངོ་སྤྲོད་བྱེད་གི་ཡིན། ཨ་ནི་དང་པོ་ད་master page་ཟེར་ཡ་དེ་དོན་དག་ག་རེ་རེད་ལབ་ན་ནི། ད་master page་ཟེར་ཡ་དེ་དེ་རེད་ཤག་ནི་ད་ལྟ་དེ་master page A་རེད་ཤག་ཨེ་ཡིན་ས་ནི་གཞུང་དེ་ཚོ་ཚང་མ་ནི་ཨེ་གི་ནང་ནས་འོ་དེ་ནི་ཚང་མ་ལ་ནི་ཤོག་གུ་ག་ཚད་ཡོད་ཚད་ཚང་མ་ལ་ནི་ཨེ་ཤར་གི་འདུག master page་ལབ་པ་དེ་ནི་ད་དཔེ་ཆ་གི་ནང་ལོགས་ལ་ནི་དེབ་གི་ནང་ལོགས་ལ་ག་རེ་ཡོད་རེད་ལབ་ན་ནི་ད་དང་པོ་ནི་མགོ་ལ་ནི་ད་དཔེ་ཆ་ཁ་བྱང་གཅིག་ཡོད་ར། ཁ་བྱང་དེ་རེད། ཁ་བྱང་གི་རྒྱབ་ལོགས་དེ་ལ་ནི་ཤོག་གི་ནང་གི་ནི་རྒྱབ་ལོགས་དེ་ལ་ག་རེ་བཏང་སོང་། དེ་གི་ག་རེ་ལབ་དགོས་རེད། ད་ང་ཚོ་དཔེ་སྐྲུན་ས་ཞིག་སོ་འདྲ་བོ་འདི་འདྲ་ཅིག་ད་རྩོམ་སྒྲིག་པ་ནི་རྩོམ་པ་པོ་ནི་རྩོམ་པ་པོ་མ་རེད། ད་རྩོམ་སྒྲིག་པ་ནི་ཞུ་དག་པ་དེ་ནི་དཔེ་ཆ་གི་ནི་ད་ལྟ་ཡིག་གྲངས་ག་ཚད་ཡོད་པ་དང་ནི་འདི་གི་སྐོར་ད་ཅིག་ནང་ལོགས་ལ་བླུག་ཡ་ཅིག་འདུག་ད་འདི་བོད་ནང་འདྲ་བོ་ཡིན་གྱི་ན་འདི་བླུག་ཡ་དེ་ལ་ནི་དེབ་ཀྱི་རྒྱབ་ལོགས་ཕྱི་ལོགས་ལ་སླེབས་ཀྱི་འདུག་ནི་ང་ཚོ་འདི་བ་ཡིན་གྱི་ན་ནི་ཨིན་ཇི་གི་དེབ་དེ་ཚོ་མང་ཆེ་བ་ལ་ནི་མདུན་ལ་མདུན་གི་ནི་དེ་ནང་ཤོག་གི་ནང་མ་དེ་ལ་སླེབས་ཀྱི་འདུག་ད་གང་ལྟར་དེ་ག་རེ་ཡིན་ན་མིན་ན་ཆོག་གི་འདུག་ངས་དེ་དཔེ་ལེན་ས་དེ་ག་རེ་ཡིན་ལབ་ན་རྒྱལ་བ་རིན་པོ་ཆེ་གི་ནི་རྩོམ་བཀའ་སློབ་དེ་ཚོ་བོད་ཡིག་ནང་བསྒྱུར་བྱ་རྒྱུ་དེ་དང་ནི་མང་ཆེ་བ་ད་ང་ཚོ་མཁྱེན་གསལ་རེད། ནི་བོད་ཀྱི་དཔེ་མཛོད་ཁང་གི་པར་སྐྲུན་བྱས་ཡོད་པའི་དེབ་དེ་ཚོ་ནི་ང་ཚོ་ཚད་ལྡན་འདྲ་བོ། ཚད་ལྡན་འདྲ་བོ་ཡོད་རེད་ཡོད་མ། ད་དེ་ཚད་ལྡན་འདྲ་བོ་རེད། ནི་དེ་ལ་ང་ཚོ་དཔེ་ལྟ་གི་ཡོད་ར། དེ་ངས་ཡང་དཔེ་མཛོད་ཁང་དེ་ལ་དཔེ་ལྟ་ཡིན། དེ་ཆི་ཡིན་ན་ནི་ད་ནང་ལོགས་ལ་སྡེ་ཚན་ག་རེ་ག་རེ་ཡོད་དེ་ནང་ལ་སྒྲིག་དགོས་རེད། སྡེ་ཚན་དཔེར་ན་སྔོན་གི་ནི་མདུན་ཤོག་དང་ནི་མདུན་ཤོག་གི་ནི་རྒྱབ་ངོས་དང་ནི་ད་ལྟ་གི་ནི་ད་ནི་གཅིག་གཅིག་ནི་དེ་གི་ཁ་བྱང་གཅིག་གཅིག་ནི་དཀར་ཆག་གཅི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 ག་ནི་དཔེ་སྐྲུན་ས་ཕྱི་འདྲ་བོ་དང་དེ་འདྲ་ཡོད་རེད། ནི་ལོ་ཙཱ་བ་འདྲ་བོ་དང་བསྒྱུར་བ་ཡིན་ན་ནི་ལོ་ཙཱ་བ་སྐོར་དང་དེ་འདྲའི་གཅིག་ནང་ལ་བཀོད་གི། ཡང་ན་རྩོམ་པ་པོ་གི་ལོ་རྒྱུས་མདོར་བསྡུས་འདྲ་བོ་དེ་འདྲའི་ནང་བཀོད་གི་རེད། ཨ་ནི་དེ་ནས་མར་ཡོང་ད་ཚོ་གཞུང་གི་ཚན་པ་རེད་འདུག་ལ། ཨ་ནི་གཞུང་གི་ཚན་པ་རེད། གཞུང་གི་ཚན་པ་དེ་ཆ་ཚང་རྫོགས་པའི་རྗེས་ལ་ཨ་ནི་ད་རྒྱབ་གི་ཨ་ནི་ཤོག་གུ་སྟོང་པ་ག་རེ་བྱ་དགོས་ན་ཨ་ནི་དཔེར་ན་ཨ་ནི་དཔེ་དེབ་བསྒྱུར་རྩོམ་འདྲ་བོ་ཅིག་ཡིན་ན་ད་དཔེ་ལ་བརྡ་ཆད་གསར་བ་འདྲ་བོ་ཡིན་ན་བརྡ་ཆད་གསར་བ་འདྲ་བོ་དང་ཨ་ནི་དེ་འདྲའི་ནང་ལོགས་ལ་ཨ་ནི་ག་རེ་ཡོད་དེ་ཨ་ནི་དེ་གི་དཔེ་སྐྲུན་གི་ནང་ད་ཨིན་ཇི་གི་དེབ་འདྲ་བོ་ཡིན་ན་ཡང་དེ་ལ་དཔེ་སྐྲུན་གི་ནི་གནད་ཚིག་ཟེར་ཡ་འདྲ་བོ་དང་ཨ་ནི་དེ་དེབ་གི་ནང་གི་ནི་གནད་ཚིག་དེ་ཚོ་ཕྱོགས་བསྒྲིགས་བྱས་ནས་རྒྱབ་ཤོག་ཅིག་བསྡུ་དགོས་རེད་ལབ་སོང་། གང་ལྟར་ཀྱང་དེ་འདྲ་བྱས་ནས་ནང་ལོགས་ལ་སྡེ་ཚན་ག་རེ་ཡོད་ན་སྡེ་ཚན་རེ་རེ་ལ་master page་རེ་རེ་བཟོ་དགོས་ཡོད་རེད། ཨ་ནི་དེ་ལ་master page་བཟོ་དགོས་རེད་ལབ་དགོས་རེད། ད་ལྟ་master page་དེ་དང་པོ་ཨ་ནི་ཨེ་ཡིན་ས་ཨ་ནི་ཚང་མ་ཨ་ནི་དེ་ཤོག་དེ་ཚང་མ་ཨེ་ཆགས་བསྡད་རེད། ད་ཨ་ནི་master བཟོ་ན་ག་འདྲ་ཞིག right click བྱས་new master་ཟེར་ཡ་དེའི་སྒང་ལ་མནན། ཨ་ནི་བི་ཆགས་སོང་ཨ། ཨ་ནི་སི་གཅིག་ཨ་ནི་ཌི་གཅིག་ཕལ་ཆེར་དེ་གི་ཌི། ད་master page་ཨ་འདྲ་མང་བོ་ད་དགོས་མ། དེབ་ཆེན་པོ་ཡིན་ད་master page་མང་བོ་བཟོ་དགོས་ར། ད་ཕལ་ཆེར་འདི་ཙམ་ཟིག་གི་ནང་ན་འགྲིག་གི་ཡོད་རེད་བསམ་གི་འདུག་ཨ་ནི་master page་དེ་བཟོས་ཚར་བའི་རྗེས་ལ་ག་རེ་བྱེད་དགོས་ན་ད་ཁོ་སོ་སོ་དཀར་ཆག་དང་དེ་ནས་ཤོག་གྲངས་རྒྱག་གི་འདྲ་བོ་དེ་འདྲ་བཟོ་དགོས་རེད། ད་ང་ཚོ་དེ་ཨ་ནི་master page་དེ་བཟོས་ཚར་རེད། master page་བཟོས་ཚར་བའི་རྗེས་ལ་ད་ཨ་ནི་ང་ཚོ་ག་རེ་བྱེད་དགོས་རེད་ལབ་ན་ནི་ད་ངས་འདི་འདྲ་བོ་ཡིན་གྱི་ན་ནི། ད་ཆ་ཚང་master page་བི་གི་ནང་ལ་བཏང་བ་ཡིན། གཞུང་དེ་ཆ་ཚང་ནི་ད་ཕལ་ཆེར་གཞུང་གི་འགོ་འཛུགས་ས་དེ་འདི་བ་ནས་བཙུགས་འདུག་འདི་བ་ནས་བཙུགས་འདུག་ཤོག་ལྔ་བ་རེད་འདུག་ལྔ་བ་དེ་ལ་རྟགས་བརྒྱབ་ཚར་རེད། ཨ་ནི་ལྔ་བ་ལ་རྟགས་བརྒྱབ་ནས་མཐའ་མ་བར་དུ་འགྲོ། ཨ་ནི་ཀན་ཊོལ་མནན། ཀན་ཊོལ་མནན་ནས་ནི་མཐའ་མ་དེ་ཀན་ཊོལ་མ་རེད་ད་ཤིཕ་ཊི་མནན། ཤིཕ་ཊི་མནན་ནས་མཐའ་མ་དེ་སྒང་ལ་ཞིག་མནན། འདི་ཆ་ཚང་འདི་སྔོན་པོ་ཆགས་འགྲོ་གི་འདུག་འདི་བྱས་ཚར་བའི་རྗེས་ལ་ཨ་ནི་right click་མནན། right click་མནན་ནས་ཨ་ནི་ནམ་འདི་རེད་ད། Apply Master Page་ལབ་པ་དེ་སྒང་ལ་མནན། དེ་སྒང་ལ་མནན་དུས་ད་སོ་སོ་master page་ག་བ་ལ་བཏང་གི་ཡིན། ད་འདི་བ་ལ་བཟོས་ཚར་རེད། ད་master page་དེ་ངས་ཨ་ནི་བི་གི་ནང་ལ་བཏང་གི་ཡིན། བི་གི་ནང་ལ་བཏང་ཚར་བའི་རྗེས་ལ་ཨ་ནི་ད་ག་རང་ད་ཚང་མ་master page་བི་ཆགས་ཚར་རེད། ཨ་ནི་བི་ཆགས་ཚར་བའི་རྗེས་ལ་ཨ་ནི་master page་བི་གི་དེའི་ནང་ལ་ཨ་ནི་སོང་། master page་གི་སྒང་ལ་མནན། ཨ་ནི་འདི་ལ་སོ་སོ་གི་ཨ་ནི་ད་ལྟ་ཤོག་གི་ཨང་གྲངས་འདྲ་བོ་འདི་བཟོས་བྱས་ན་ཨ་ནི་ད་ག་རང་ ཆ་ཚང་ཨ་ནི་ཤོག་ཨང་གྲངས་དེ་ཆ་ཚང་ཤར་གི་ཡོད་རེད། ཨ་ནི་དེ་རྗེས་ལ་ངས་ཨ་ནི་མ་ཚད་དཔེ་གི་ནང་ལ་ཨ་ནི་ང་ཚོ་དེ་ཤོག་གི་ཨང་གྲངས་དེ་ག་ཚོད་རྒྱག་དགོས་ན་རྗེས་ལ་ངོ་སྤྲོད་བྱས་ཡིན། ནི་རྣམ་པ་ཚོ་ཚང་མ་བཀྲ་ཤིས་བདེ་ལེགས་ཞུ་གི་ཡོད།